ཚང་མ་ཐད་གཏོང་ལ་འདི་ཕེབས་པ་དགའ་བསུ་ཞུ། དེ་ནས་ད་དོ་དགོང་ང་ཚོ་ཁ་རྩང་གི་ཨོ་རྒྱན་རིན་པོ་ཆེ་གི་རྣམ་ཐར་དེ་ད་ཁ་རྩང་ང་ཚོ་གི་ལེའུ་ཕལ་ཆེར་ད་ལེའུ་དགུ་བ་མ་གཏོགས་ཤིག་མ་ཐོབ་ཀྱི་དེ་ཡིན་དུས་དེ་ལ་དེ་རིང་ད་ཨོ་རྒྱན་རིན་པོ་ཆེ་གི་རྣམ་ཐར་དེ་གི་ལེའུ་འདི། ཨོ་ལེའུ་10བ། ཨོ་རྒྱན་རིན་པོ་ཆེ་གི་རྣམ་ཐར་ལེའུ་10བ་ནས་བཤད་ཀྱི་ཡིན། དེ་ཡིན་དུས་དེ་ལ་ད་ཁྱེད་རྣམ་པ་གི་ཨོ་རྒྱན་རིན་པོ་ཆེ་གི་རྣམ་ཐར་དེ་ནས་ཉན་དགོས་མཁན། དེ་ནས་ཁ་རྩང་སྔས་མ་ཡིན་ན་ག་ད་ཨོ་རྒྱན་རིན་པོ་ཆེ་གི་རྣམ་ཐར་ལེའུ་10བ་ནས་མར་དེ་འདྲ་ལེའུ་དགུ་བ་དེ་ང་ཚོ་སྔོན་ཆད་འདི་ནས་ད་རྣམ་པ་ལྷན་རྒྱས་ལ་ཞུ་བསྡད་ཀྱི་དེ་འདྲ་ཟིག་ཡིན། དེ་རིང་ང་ཚོ་ཨོ་རྒྱན་རིན་པོ་ཆེ་གི་རྣམ་ཐར་ལེའུ་11པ་དེ་བཤད་ཀྱི་ཡིན། དེ་ནས་ང་ཚོ་ལེའུ་10བ་དེ་བཤད་ཀྱི་ཡིན། དེ་ཡིན་དུས་དེ་ལ་ཨོ་རྒྱན་རིན་པོ་ཆེ་གི་རྣམ་ཐར་འདི་རྣམ་ཐར་ཟངས་གླིང་མ་རྫོགས་ཀྱི་དེ་རེད། དེ་ཡིན་དུས་དེ་ལ་ད་ང་ཚོ་གི་རྣམ་ཐར་ཟངས་གླིང་མ་འདི་ཨོ་རྒྱན་རིན་པོ་ཆེ་གི་རྣམ་ཐར་ད་གོ་བདེ་ལ་ཅུང་ཟད་ཅུང་ཟད་རེ་ག་རེ་ཟེར་ན་མདོར་བསྡུས་པ་ཟེར་མི་འདྲ། ད་རྣམ་ཐར་བསྡུས་པ་ཟེར་དེ་འདྲ་ཟིག་རེད། དེ་ཁྱད་པར་དུ་ད་ཨོ་རྒྱན་རིན་པོ་ཆེ་གི་རྣམ་ཐར་ཤིན་ཏུ་ནས་ཀྱང་གོ་བདེ་མོ་དེ་འདྲ་ཟིག་རེད། དེ་ཡིན་དུས་དེ་ལ་ད་རྣམ་ཐར་སྔོན་ཆད་འདྲ་ཡིན་ན། རྣམ་པ་ལྷན་རྒྱས་ལ་ད་ལེའུ་དང་པོ་ནས་བཟུང་སྟེ་ལེའུ་དགུ་བ་ཡན་ཆད་དུ་ང་ཚོས་སྔས་མ་བཤད་ཚར་གྱི་དེ་འདྲ་ཟིག་ཡིན། ད་དེ་རིང་འདི་འདྲ་ལེའུ་10བ་ནས་མར་བཤད་ཀྱི་ཡིན། དེ་ཡིན་དུས་དེ་ལ་ད་ཨོ་རྒྱན་རིན་པོ་ཆེ་གི་རྣམ་ཐར་ཉན་བསམ་མཁན་དེ་འདྲ་ཟིག་ཡོད་ན་རྣམ་པ་ལྷན་རྒྱས་ཀྱིས་ཕན་ཚུན་བརྒྱུད་སྐུར་རེ་མཛད་རོགས་བཀའ་དྲིན་ཆེ་ཞུ་རྒྱུ། འོ་དེ་འདྲ་ཟིག་ཡིན། དེ་ནས་ད་དོ་དགོང་དངོས་སུ་ང་ཚོས་ཨོ་རྒྱན་རིན་པོ་ཆེ་གི་རྣམ་ཐར་ཟངས་གླིང་མ་དེ་གི་ནང་དེ་ནས་ད་ལེའུ་10བ་ནས་མར་བཤད་འགྲོ་རྒྱུ་དེ་འདྲ་ཟིག་ཡིན། དེ་ཡིན་དུས་དེ་ལ་ད་ཉན་མཁན་རྣམ་པས་ཕན་ཚུན་བརྒྱུད་སྐུར་མཛད་རྒྱུ་བཀའ་དྲིན་ཆེ་ཞུ་རྒྱུ་བཅས་དང་། དེ་ནས་ད་རྣམ་ཐར་དངོས་དུ་མར་བཤད་འགྲོ་དུས་དེ་ལ། དེ་ནས་ད་རྣམ་པ་ལྷན་རྒྱས་ཀྱིས་ད་ཨང་ཀི་དྲིལ་སྒྲོག་དང་སྙན་ཐོ་མང་ཙམ་ཟིག་ཡང་འཛིན་འདུག་རོགས་གྱིས་ཞུ་རྒྱུ་དེ་འདྲ་ཟིག་ཡིན། དེ་ནས་དེ་རིང་ང་ཚོ་གི་ད་ཨོ་རྒྱན་རིན་པོ་ཆེ་གི་རྣམ་ཐར་ལེའུ་10བ་ནས་མར་བཤད་འགྲོ་རྒྱུ་དེ་འདྲ་ཟིག་ཡིན། རྣམ་ཐར་ཟངས་གླིང་མ་རྫོགས་ཀྱི་འདི་རེད། གུ་རུ་རིན་པོ་ཆེ་གི་རྣམ་ཐར་ཟངས་གླིང་མ། ད་རྣམ་ཐར་རྒྱས་བསྡུས་ཧ་ཅང་ནས་ཀྱང་རྒྱས་བསྡུས་ཆེ་ཚུལ་གི་རེད། ད་རྒྱས་བསྡུས་ཚང་པ་དེ་ལྟ་བུ་ཟིག་རེད། གེ་སར། དེ་ནི་འཛམ་གླིང་གེ་སར་རྒྱལ་པོ་སྒྲུང་གི་ནང་ནས་ཁྲི་སྐོར་རྫོང་དེ་འདྲ་ཡིན་ན། ད་ལྟ་ང་ཚོ་འདམ་ཡང་གི་ད་འདི་གཙང་ཆུ་བཞག་ས་དེ་གི་ནང་དུ་ན། དུང་དཀར་རྟགས་ཀྱི་དུང་དཀར་པོ་བཞག་བཞག་བཟོ་དེ་གི་ནང་དུ་ན། དེ་ནས་ཁྲི་སྐོར་རྫོང་ད་དེ་ལ་སྟོད་ཆ་དང་སྨད་ཆ་ལེ་ཚན་217་ཙམ་ནས་བཞག་བཞག་ཡོད། དེ་ནས་རྣམ་པ་ལྷན་རྒྱས་ཀྱིས་ད་ཉོ་མཁན་འདྲ་ཡོད་ན་གང་ལྟར་དེ་ང་ཚོ་འདི་འདམ་ཡང་གི་གཙང་ཆུ་བཞག་ས་དེ་གི་ནང་དུ་ན། དེ་ནས་དུང་དཀར་རྟགས་ཀྱི་དུང་དཀར་པོ་རྟགས་ཅན་ཟིག་ཡོད། དེའི་གཙང་ཆུ་དེ་དུང་དཀར་རྟགས་ཅན་དེ་གི་ནང་དུ་ན་ཀྱི་ལྟོས་ད། དེ་ནས་ད་འདི་གེ་སར་གི་སྒྲུང་དེ་གི་ནང་དུ་ན་དེ་འདྲ་ཚོས་མངགས་བཞག་ཡོད། གོང་ཚད་དང་རྒྱག་བཞག་ཡོད། ད་གང་ལྟར་སྟོད་ཆ་སྨད་ཆ་ཁྱེད་རྣམ་པ་ཀྱིས་ལྟོས་ད། དེ་ནས་དོ་དགོང་ང་ཚོ་ད་ཨོ་རྒྱན་རིན་པོ་ཆེ་གི་རྣམ་ཐར་ལེའུ། ད་འདི་ལེའུ་10བ་ནས་མར་བཤད་ཀྱི་ཡིན། གསར་དུ་ཕེབས་པ་ན་དགའ་བསུ་ཞུ། ད་དོ་དགོང་ང་ཚོ་ཨོ་རྒྱན་རིན་པོ་ཆེ་གི་རྣམ་ཐར་བཤད་ཀྱི་ཡིན། ཨོ་རྒྱན་རིན་པོ་ཆེ་གི་རྣམ་ཐར་ལེའུ་དགུ་བ་ཡན་ཆད་ངས་རྣམ་ཐར་ཟངས་གླིང་མའི་སྟེང་ནས་བཤད་ཚར་ལ་ཡིན། དེ་ནས་ད་དོ་དགོང་ང་ཚོ་ལེའུ་10བ་ནས་མར་བཤད་རྒྱུ་དེ་འདྲ་ཟིག་ཡིན། གསར་དུ་ཕེབས་པ་ན་དགའ་བསུ་ཞུ། དོ་དགོང་ང་ཚོ་ཨོ་རྒྱན་རིན་པོ་ཆེ་གི་རྣམ་ཐར། ད་ལེའུ་10པ་ནས་མར་བཤད་རྒྱུ་དེ་འདྲ་ཟིག་ཡང་། དེ་ནས་ལེའུ་10པ་རེད། ད་ལེའུ་10པ་འདི་སྤྱིར་བཏང་གི་དེ་འདྲ་རྣམ་ཐར་གསུང་གླེང་མ་འདི་ལེའུ་རེ་རེ་ལ་དེ་ནས་མང་པོ་མེད་རྒྱུ་དེ་འདྲ་ཟིག་རེད་འདུག་གི། མང་པོར་མེད་པ་དང་ནི་དེ་ནས་དེ་གི་སྟེང་དུ་ན་ད་ཅི་རེད་ཟེར་ན། ད་ཤིན་ཏུ་ནས་ཀྱང་གོ་བདེ་མོ་དེ་འདྲ་ཟིག་རེད་འདི་རེད། དེ་ནས་ལེའུ་གང་དུ་ཟེར་ན་ལེའུ་40ཡས་མས་ཟིག་ལེ་རེད་ཀྱི་རེད་འདུག་གི། ཡིན་ནའང་ད་ལེའུ་རེ་རེ་ལ་དེ་ནས་ད་མང་པོ་ཟིག་མེད་དེ་ལེ་རེད། དེའི་ཕྱིར་ན་ད་དོ་དགོང་དེ་ནས་རྣམ་ཐར་གསུང་གླེང་མ་དེ་མར་གྱི་ཤེས་འགྲོ་ལེ་ཡང་ད་ལེའུ་10པ་ནས་བཤད་ཀྱི་ཡང་། དེ་ནས་ང་ཚོ་གི་ལེའུ་10པ། སློབ་དཔོན་པདྨ་ཕོ་བྲང་དུ་སྤྱན་དྲངས་པའི་སྐོར་ཟེར་རྒྱུ་ད་ལྟ་ན་རེད། དེ་ཡིན་དུས་སློབ་དཔོན་གུ་རུ་པདྨ་འབྱུང་གནས་ད་ང་ཚོ་བལ་ཡུལ་གྱི་ས་ཆ་ལ། དེ་ནས་ད་གདན་འདྲེན་ཞུས་ཚར་བའི་རྗེས་སུ། ད་མར་དེ་འདི་ཁྲི་སྲོང་ལྡེ་བཙན་སྐབས་སུ་ཕོ་བྲང་ནང་ལ་གདན་འདྲེན་ཞུས་པའི་སྐོར་དེ་ནས་མར་བཤད་རྒྱུ། འོ་དེ་འདྲ་ཟིག་རེད་དེ་གི། དེ་ནས་སློབ་དཔོན་ཧས་པོ་རི་ལ། ད་གསང་ཡུལ་ཧས་པོ་རི་རྫོགས་རྒྱུ་དེ་ལའང་དེ་ནས་གུ་རུ་རིན་པོ་ཆེ་བྱོན་ལེ་རེད་གསུངས། ད་ཁྱད་པར་དུ་དེ་ནས་གུ་རུ་པདྨ་འབྱུང་གནས་རྫོགས་རྒྱུ་འདི་བལ་ཡུལ་གྱི་ས་ཆ་ལ་ང་ཚོས་ད་བལ་གྱི་དེ་འདི་གདན་འདྲེན་ཞུ་དགོས་པའི་རྒྱུ་མཚན་ཅི་ཡིན་ལེ་རེད་ཟེར་ན། ད་སྔན་ཆད་དེ་ནས་ཐོག་མར་གསང་ཡུལ་མི་འགྱུར་ལྷུན་གྱིས་གྲུབ་པའི་གསང་ཡུལ་གྱི་ལྷ་ཁང་དུ་བཞེངས་ཡིན་འདི་དེ་ལ། དེ་ནས་ད་ཉིན་མོ་མི་ཡི་རྩལ་གྱིས་མཚན་མོ་ལྷ་འདྲེ་གི་ཀློག་དེ་ནས་ད་གང་ལྟར། ད་ང་ཚོར་མཁན་ཆེན་བོ་དྷི་ས་ཏྭ་དང་པོ་གདན་འདྲེན་ཞུས་དེ་ནས་ད་གསང་ཡུལ་གྱི་དེ་ནས་ས་ནས་མར་བལྟ་རྒྱུ་ལ་སོགས་པ་དེ་ཚོ་ཐམས་ཅད་མཛད་ལེ་རེད་དོ་གོ། ཡིན་ནའང་ད་བལ་གྱི་དེ་ནས་ལྷ་འདྲེ་མཐུ་བོ་ཆེ་ལ་སོགས་པ་དེ་ཚོ་ཐམས་ཅད་ཀྱིས་ད་ལྷ་ཁང་དེ་ནས་གསང་ཡུལ་གྱི་ལྷ་ཁང་ཡང་བཞེངས་མ་བཅུག་དེ་འདྲ་རེད་དུས། དེ་ནས་དེའི་སྐབས་སུ་ད་མཁན་ཆེན་བོ་དྷི་ས་ཏྭ་གིས་ག་རེ་གསུངས་ལེ་རེད་ཟེར་ན། འོ་ད་ཁོང་དེ་ནས་སྤྱིར་བཏང་གི་དེ་ནས་མདོ་ཕྱོགས་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ཟེར། དེ་ནས་མཁན་ཆེན་ཁོང་གི་རྒྱབ་ལ་དྲངས་འདུག་ནི་རེད། དེ་རེད། དེ་ཡིན་ནའང་ད་ཁོང་གི་ད་བལ་གྱི་ལྷ་འདྲེ་གདུག་པ་ཅན་དེ་ཚོ་ཐམས་ཅད་འདུལ་བར་བྱེད་པ་ལ། ད་ཤིན་ཏུ་ནས་ཀྱང་དེ་ནས་ད་གསང་བ་སྔགས་ཀྱི་སྒོ་ནས་ད་མཐུ་རྫུ་འཕྲུལ་ཅན་འོ་དེ་འདྲ་ཟིག་མེད་ན་རྩ་བ་ཉིད་ནས་འདུལ་ཐུབ་རྒྱུ་དེ་འདྲ་ཟིག་མ་རེད། དེའི་ཕྱིར་ན་ད་གསང་བ་སྔགས་ཀྱི་སྒོ་ནས་མཐུ་རྫུ་འཕྲུལ་ཅན་ཟིག་ལ། ད་ད་ལྟར་དེ་འདི་རྒྱ་གར་དང་བལ་ཡུལ་ལ་ཨོ་རྒྱན་གྱི་ཡུལ་ལ་སོགས་པ་ལ། དེ་ནས་སྐད་གྲགས་ཅན་ཟིག་སུ་ཡིན་གྱི་རེད་ཟེར་ན། ད་ཨོ་རྒྱན་གྱི་སློབ་དཔོན་ཆེན་པོ་གུ་རུ་པདྨ་འབྱུང་གནས་རེད་གསུངས། དེ་ནས་ད་རྒྱལ་པོ་ཁྲི་སྲོང་ལྡེ་བཙན་ལ། ནི་ང་ཚོ་གི་འདི་མཁན་ཆེན་བོ་དྷི་ས་ཏྭ་གིས་ཡང་དེ་འདྲ་ཅིག་ཞུས་དུས། དེ་ནས་དེ་སྐབས་སུ་ཁྲི་སྲོང་ལྡེ་བཙན་གྱིས་ད་དངོས་སུ་དེ་ནས་སློབ་དཔོན་བལ་ཡུལ་ལ་གདན་འདྲེན་ཞུས། དེ་ནས་གདན་འདྲེན་ཞུས་ཚར་བའི་རྗེས་སུ་ཡང་ད་གུ་རུ་རིན་པོ་ཆེ་ཡར་ད་མང་ཡུལ་གུང་ཐང་ནས་མར་རིམ་པ་བཞིན་དུ་ཕེབས། དེ་ནས་ད་བལ་གྱི་དེ་ནས་བརྟན་མ་12་ཡེ་མ་12ལ་སོགས་པ་བལ་ཡུལ་གྱི་ལྷ་འདྲེ་གཞི་བདག་ཐམས་ཅད་ད་དམ་ལ་བཏགས། དེ་འདྲའི་མཛད་ས་གི་ད་ལོ་རྒྱུས་ཁ་ཚང་གོང་དུ་ངས་མར་ཞུས་ཟིན་པ་དེ་འདྲ་ཟིག་རེད། དེ་ཡིན་དུས་དེ་ལ་ད་སློབ་དཔོན་དེ་ནས་གསང་ཡུལ་ཧས་པོ་རི་ལ་བྱོན་པ་རེད་གསུངས། དེ་ནས་གུ་རུ་རིན་པོ་ཆེ་ད་གསང་ཡུལ་ཧས་པོ་རི་ལ་བྱོན་དུས། ད་བལ་གྱི་དེ་ནི་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དང་ནི་དེ་ནས་རྒྱལ་འབངས་ཡོངས་སུ་རྫོགས་པ་གིས་ཤིན་ཏུ་ནས་ཀྱང་ད་ཨོ་རྒྱན་གྱི་སློབ་དཔོན་ཆེན་པོ་གུ་རུ་པདྨ་འབྱུང་གནས་བསུ་བ་རྒྱ་ཆེན་པོ་ཟིག་མཛད་ཡ་དེ་འདྲ་མཛད་ཟིག་དེ་ནས་དེའི་སྐབས་སུ་ད་ཁྲི་སྲོང་ལྡེ་བཙན་གྱིས་དེ་ནས་ང་རྒྱལ་འདྲ་སྐྱེས། དེ་ནས་ད་ཁྲི་སྲོང་ལྡེ་བཙན་ང་ཚོས་སྐབས་དེ་དུས་ཀྱི་ད་གང་ལྟར་དེ་གི་ཁོང་རུ་རྒྱལ་པོ་གི་ཚུལ་ག་དེ་འདྲ་རེད་དུས། ད་ཤིན་ཏུ་ནས་ཀྱང་ང་རྒྱལ་ཆེན་པོ་ཟིག་སྐྱེས། དེ་ནས་ཅི་མཛད་ལེ་རེད་ཟེར་ན། དེ་ནས་ཁོང་འདྲ་ཡིན་ན་མགོ་ནག་གི་སྤྱི་རྗེ། དུད་འགྲོ་སྲོག་ཆགས་ཀྱི་བདག་པོ། ད་གང་ལྟར་ཚོ་གི་འགྲོ་བ་མི་དང་ནི་དེ་ནས་སྲོག་ཆགས་ཡོངས་རྫོགས་ཀྱི་བདག་པོ་ལྟ་བུ་ཟིག་དེ་ནས་ཁྲི་སྲོང་ལྡེ་བཙན་ཁོ་རེད། དེ་ཡིན་དུས་དེ་ལ་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁོང་ལྟ་བུ་ཟིག་ན། ད་ཆོས་སྐྱོང་གི་རྒྱལ་པོ། ད་གང་ལྟར་དེ་གི་ཆོས་ཀྱི་རྒྱལ་པོ་དེ་འདྲ་ཟིག་རེད། དེའི་ཕྱིར་ན་ད་ཨོ་རྒྱན་གྱི་སློབ་དཔོན་གུ་རུ་པདྨ་འབྱུང་གནས་རྫོགས་རྒྱུ་དེ་ཁོ་ཆོས་ཀྱི་སྟེང་ནས་ཆེན་པོ། ད་གང་ལྟར་དེ་འདྲ་བླ་མ་ཁྱད་པར་འཕགས་པ་ཟིག་རེད་དོ། ཡིན་ནའང་ད་འཇིག་རྟེན་གྱི་ཚུལ་ནས་བཤད་ན་དེ་འདྲ་གི་རྒྱལ་པོ་ཟིག་མ་རེད་དོ། དེའི་ཕྱིར་ན་ཁྲི་སྲོང་ལྡེ་བཙན་ཁོང་རང་གི་དེ་འདྲ་དགོངས་པ་ལ། དང་པོ་གུ་རུ་རིན་པོ་ཆེ་གིས་ཁྲི་སྲོང་ལྡེ་བཙན་ཁོང་ལ་ཚེ་ཚོགས་ཕུལ་འོང་རྒྱུ་རེད་གོ་བསམ། དེ་ནས་ཁྲི་སྲོང་ལྡེ་བཙན་གྱིས་དེ་བསམ་ལེ་རེད་གསུངས། བསམ་དུས་དེ་ནས་དེའི་སྐབས་སུ་གུ་རུ་རིན་པོ་ཆེ་གིས་དེ་ནས་ཁྲི་སྲོང་ལྡེ་བཙན་གྱི་ད་ཐབས་ལ་ཅིག་ང་རྒྱལ་འདྲ་སྐྱེས་དུ་ཡོད་པ་དེ་ཁོང་རང་གིས་དགོངས། དེ་ནས་ད་ཨོ་རྒྱན་གྱི་སློབ་དཔོན་ཆེན་པོ་གུ་རུ་པདྨ་འབྱུང་གནས་ཁོང་རང་གིས་དེ་དུས་ང་ཆེ་ང་བཙན་གྱི་དེ་ནས་མགུར་ཟིག་ད་གུ་རུ་རིན་པོ་ཆེ་ལ་འོ་ལེ་རེད། དེ་ནས་ང་ཆེ་ང་བཙན་གྱི་མགུར་དེ་ནམ་གསུངས་ལེ་རེད་ཟེར་ན། ད་ཁྲི་སྲོང་ལྡེ་བཙན་ཐུག་པའི་སྐབས་སུ་གུ་རུ་རིན་པོ་ཆེ་གིས་གསུངས་ལེ་རེད་གསུངས། ད་ང་ཆེ་ང་བཙན་གྱི་དེ་ནས་མགུར་དེ་གུ་རུ་རིན་པོ་ཆེ་གིས་གསུངས་ཀྱི་མགུར་དེ་ཅི་འདྲ་ཟིག་རེད་ཟེར་ན། ད་འདི་འདྲ་ཟིག་རེད་ཟེར། ན་མོ་རེ་ན་གུ་རུ། ཁྱོད་བོད་ཀྱི་མངའ་བདག་ཚུར་གསོན་དང་ཟེར་ལེ་རེད། ད་བོད་ཀྱི་མངའ་བདག་ཁྲི་སྲོང་ལྡེ་བཙན་ཁྱོད་གསོན། ངས་ཁམས་གསུམ་སེམས་ཅན་འཆི་བར་གཏོང་ཟེར་ནས་ནི་ད་གུ་རུ་རིན་པོ་ཆེ་ཁོང་གིས་ད་ཅི་ང་ཚོ་གི་དེ་འདྲ་གཟུགས་ཁམས་དང་གཟུགས་མེད། ད་འདོད་ཁམས་གཟུགས་ཁམས་གཟུགས་མེད་ལ་སོགས་པ་ཁམས་གསུམ་གྱི་སེམས་ཅན་ཡོངས་སུ་རྫོགས་པ་དེ། ད་ཅི་ཉིད་འགྲོ་བ་མི་ཟིག་ཡིན་ན་རེད། དེ་ནས་སྲོག་ཆགས་དུད་འགྲོ་ཡིན་གྱི་འགྲོ་བ་སུ་དང་སུ་ཡིན་ན་ག་ད་དུས་དེ་ནས་ཤི་རྒྱུ་ཟིག་མི་འདུག་མེད་པར། དེ་ནས་ད་ང་ཚོ་གི་ག་རེ་ཟེར་ན། ད་ཅི་ངེས་པར་དུ་དེ་ནས་མི་སུ་དང་སུ་ཡིན་ན་ག་འཇིག་རྟེན་འདི་གི་སྟེང་ནས་དོན་དག་གང་དང་གང་བསྒྲུབས་ན་ཡང་། དེ་ནས་རང་གི་དོན་དག་འགྲུབ་དང་མི་འགྲུབ། ད་རྩ་བ་དེ་འདི་སྐྱེ་རྒ་ན་འཆི་འདི་ན། ད་ཅི་རང་རང་སོ་སོ་གི་འཇིག་རྟེན་ལ་ཡོང་འོས་པ་དང་མི་འོས་པ་རྩ་བ་འདྲ་མི་འདྲ་དེ་འདི་རང་གི་མགོ་ལ་ཡོང་རྒྱུ་ཡོད་པ་དང་མེད་པ་ཅི་རིགས་པ་ཟིག་ཡོད་ཀྱི་རེད་དེ་གོ། ད་འདི་ནས་འགྲོ་བ་སྲོག་ཆགས་འགྲོ་བ་སེམས་ཅན་ཡོངས་སུ་རྫོགས་པ་ལ་ཡོང་རྒྱུ་ཡོད་པ་དེ་ཅི་རེད་ཟེར་ན། ད་འཆི་བ་མི་རྟག་པ་དེ་རེད་ཟེར། དེ་ནས་ད་འཆི་བ་མི་རྟག་པ་དེ་ཡིན་པར་དེ་དེ་ནས་གུ་རུ་རིན་པོ་ཆེ་ཁོང་གིས་རྟོགས་ཚང་དེ་མཛད་ཟེར། དེ་ནས་དཔལ་ཡོ་ག་ཚེ་ཡི་རིག་འཛིན་གྲུབ་ཟེར་ནི་རེད། ད་གུ་རུ་རིན་པོ་ཆེ་སྐོར་ལ་དེ་ནས་ཡོ་ག་ཚེ་ཡི་རིག་འཛིན་རྫོགས་ཀྱི་དེ་གྲུབ། དེ་ནས་ད་གང་ལྟར་གྱི་ཡོ་ག་ཚེ་ཡི་རིག་འཛིན་རྫོགས་ཀྱི་དེ་གྲུབ་རྒྱུ་འདི་ཅི་རེད་ཟེར་ན། ད་ཨོ་རྒྱན་རིན་པོ་ཆེ་ལ་དེ་འདྲ་འཆི་བ་མེད་པའི་དངོས་གྲུབ་རྫོགས་ཀྱི་དེ་ཐོབ་དུ་ཡོད་རེད་ཟེར། ད་ང་ཚོ་བོད་ཀྱི་དེ་འདྲ་བཤད་སྲོལ་བཟོ་ལེ་རེད། ད་གུ་རུ་རིན་པོ་ཆེ་ལ་དེ་འདྲ་ད་ང་ཚོ་སྐྱེ་འཆི་གཉིས་མེད་ཀྱི་སྐུ་བརྙེས་པ། སྐྱེ་འཆི་གཉིས་མེད་ཀྱི་དེ་འདྲ་རྡོ་རྗེ་སྐུ་བརྙེས་དུ་ཡོད་ཚོ་དེ་རྫོགས་ལེ་རེད། དེ་ཡིན་དུས་དེ་ལ་ད་ཁོང་དེ་འདྲ་ཡོ་ག་ཚེ་ཡི་རིག་འཛིན་རྫོགས་ཀྱི་དེ་གྲུབ། དེ་ནས་ང་འཆི་མེད་པདྨ་འབྱུང་གནས་ཡིན་གསུངས་ནས་ནི། ད་གུ་རུ་རིན་པོ་ཆེ་ཁོང་རྩ་བ་ཉིད་ཤི་རྒྱུ་མེད་ཟེར་དེ་འདྲ་ཟིག་ཡིན་ཟེར། དེ་ནི་ད་ཁྲི་སྲོང་ལྡེ་བཙན་ལ་དེ་ཟེར། ང་འཆི་མེད་པདྨ་འབྱུང་གནས་ཡིན། རྡོ་རྗེ་ཚེ་སྒྲུབ་ཀྱི་གདམས་ངག་འདུག་ཟེར་ལེ་རེད། ད་ནི་ད་ཁོང་འདིར་གུ་རུ་རིན་པོ་ཆེ་ཁོང་ག་རེ་ཟེར་ན། ད་ཤི་རྒྱུ་མེད་ཟེར་གི་དེ་འདྲ་རྡོ་རྗེ་ཚེ་སྒྲུབ་ཀྱི་གདམས་ངག་རྫོགས་ཀྱི་དེ་ཨོ་རྒྱན་རིན་པོ་ཆེ་ཁོང་ལ་ཡོད་དེ་གསུངས་ཟེར། ད་ཁོང་འདིར་དེ་འདྲ་འཆི་བ་མེད་པ་བརྙེས། དེ་ནི་དེ་གི་སྒོ་ནས་འཆི་མེད་ཚེའི་དངོས་གྲུབ་རྫོགས་ཀྱི་དེ་གྲུབ་པ་དེ་འདྲ་རེད་དོ། དེ་རྫོགས་ལེ་རེད། ད་ནི་ད་སྤྱིར་བཏང་དེ་འདྲ་མདོ་དེར་ཁ་ཚང་ངུ་ཚང་མེད་ན་གོ། ཡོངས་རྫོགས་སྔན་ཆད་ཡིན་ན་རེད། དེ་ནི་གུ་རུ་རིན་པོ་ཆེ་རྫོགས་ཀྱི་དེ་ཤི་རྒྱུ་མེད་ཟེར་དེ་འདྲ་ཟིག་ཤི་རྒྱུ་མེད་ཟེར་ཡིན་ན། དེ་ནས་ཤི་རྒྱུ་མེད་ན་ད་གང་ལ་ཡོད་ལེ་རེད་ཟེར། དེ་འདྲས་ད་གང་ལྟར་དེ་འདྲ་རང་ཤུགས་ཀྱི་སྒོ་ནས་ཁྱད་པར་དུ་མདོ་དེར་ཁ་ཚང་ཡིན་ན་ང་ཚོ་སེམས་ནང་ལ་དྲི་བ་དེ་འདྲ་བཟོ་བ་དེ་ལེ་རེད། ད་ག་དེར་གུ་རུ་རིན་པོ་ཆེ་ལ་དེ་འདྲ་གུ་རུ་རིན་པོ་ཆེ་རྫོགས་ཀྱི་དེ་འཆི་མེད་ཚེའི་དངོས་གྲུབ་རྫོགས་ཀྱི་དེ་གྲུབ། དེ་ནས་ཤི་རྒྱུ་མེད་ཟེར་དེ་འདྲ་ཟེར་རེད་དོ་ཡོད་ན། ད་མདོ་དེར་ཁ་ཚང་གང་ལ་ཡོད་ལེ་རེད་དེ་ཟེར་ན། ད་གང་ལྟར་དེ་འདྲ་འཆི་མེད་ཚེའི་རིག་འཛིན་རྫོགས་ཀྱི་དེ་གྲུབ་ཚར་དུས། ད་སྤྱིར་བཏང་དེ་འདྲ་ང་ཚོ་མིག་གི་རྩ་བ་ཉིད་ན་ལྟ་མི་ཐུབ་རྒྱུ་ཟེར་དེ་འདྲ་ད་ཐུན་མོང་མ་ཡིན་པ་ཁུ་རུ་ཀྱི་རེད་ཚར་ལེ་རེད། དེ་ཡིན་དུས་དེ་ལ་ད་ང་ཚོ་དེ་འདྲ་མཐོང་མི་ཐུབ་རྒྱུ་དེ་འདྲ་ངེས་པར་དུ་དེ་འདྲ་ཡིན་སོ་ལེ་རེད། དེ་སྔན་ཆད་ང་ཚོ་གི་འདི་ཟེར་བ་ལེ་རེད་དེ། སློབ་དཔོན་ཟླ་བ་གྲགས་པ་རྫོགས་ཀྱི་ད་དཔལ་ནཱ་ལེནྡྲ་གི་མཁས་པ་ཆེན་པོ་དེ་འདྲ་ཟེར་གི། ད་སྤྱན་རས་གཟིགས་བསྒྲུབས་དེ་ནི་དེ་བྱས་ལེ་རེད། བསྒྲུབས་དུས་དེ་ནི་ད་ད་དུས་དེ་ནི་སྤྱན་རས་གཟིགས་བསྒྲུབས་དེ་ནི་ཁོང་རང་དངོས་སུ་སྤྱན་རས་གཟིགས་ཀྱི་ཞལ་གཟིགས་དེ་རེད་དུས། དེ་ནི་དེའི་སྐབས་སུ་སློབ་དཔོན་ཟླ་བ་གྲགས་པ་གིས་གསུངས་དེ་ནི་འོ་ད་ཁྱོད་དེ་ནི་མགོན་པོ་སྤྱན་རས་གཟིགས་ད་ཕན་ཐོགས་ཐུགས་རྗེ་ཆེན་པོ་རྫོགས་ཀྱི་ང་ཚོ་དེ་རེད། དེ་ཡིན་དུས་དེ་ལ་ད་ཁོང་དེ་འདྲ་སེམས་ཅན་ཐམས་ཅད་ལ་སྐྱེ་བསྟན་དགོས། དེ་ནི་སྤྱན་རས་གཟིགས་ཁྱོད་དེ་ནི་སློབ་དཔོན་ཟླ་བ་གྲགས་པ་ཁོང་གི་དེ་འདྲ་ཕྲག་གོང་ལ་ཡར་ད་གང་དུ་གང་ལྟར་བཞག་དེ་ནི་ཁོང་གི་མྱི་ཐམས་ཅད་ལ་བསྟན་དགོས་དེ་གསུངས་ལེ་རེད། གསུངས་དུས་དེ་ནས་སྤྱན་རས་གཟིགས་ཀྱིས་ཡ་ཟེར། ད་གང་ལྟར་དེ་འདྲ་དཔལ་ལྡན་ཟླ་བ་གྲགས་པ་གིས་གསུངས་པ་ལྟར་དུ་དཔལ་ལྡན་ཟླ་བ་གྲགས་པ་གི་རྒྱབ་དང་ན་སྤྱན་རས་གཟིགས་ཁུར་དེ་ནི་ད་གྲོང་དང་གྲོང་ཁྱེར་ཐམས་ཅད་ལ་དཔལ་ལྡན་ཟླ་བ་གྲགས་པ་རྫོགས་ཀྱི་དེ་སོང་དེ་ནི་ད་མི་ཡོངས་སུ་རྫོགས་པ་གི་དེ་ནི་ཁྱེད་རྣམ་པ་གི་ངོས་ཀྱི་ད་འདི་ཕྲག་དོག་གི་དགོས་ད་ན་སྐྱེ་ལྟོས་ད་ཁོང་གི་ཕྲག་གོང་འདི་ལ་ད་སྤྱན་རས་གཟིགས་ཡོད་ཟེར་དེ་ནི་ཡོངས་རྫོགས་ལ་སྐྱེ་བརྫིས་དུས་ད་མི་སུ་གཅིག་གིས་དེ་ནི་མ་མཐོང་རེད། མ་མཐོང་ནས་མ་ཟད་ཅི་རེད་ཟེར་ན། ད་དེ་ནི་དཔལ་ལྡན་ཟླ་བ་གྲགས་པ་སྨྱོ་འདུག་གི་ཟེར་དེ་ནི་ད་ཡོངས་རྫོགས་དེ་འདུག་དེ་བརྫིས་ལེ་རེད། དེ་ནས་ད་དེ་དཔལ་ལྡན་ཟླ་བ་གྲགས་པ་གི་ད་ནི་ང་ཚོས་གི་ད་མགོན་པོ་སྤྱན་རས་གཟིགས་རེད་འདི་ལེ་རེད། མི་ཐམས་ཅད་དེ་ནི་མི་རིག་གི་དེ་མཁྱེན་ལེ་རེད་དེ་ཟེར་འོང་ན། ད་གང་ལྟར་དུ་གི་ནི། ད་གང་ལྟར་རང་གི་མིག་དེ་ལ་ད་ངེས་པར་དུ་དེ་ནི་ཕ་རོལ་པོ་དེ་ད་དཔེར་ན་གུ་རུ་རིན་པོ་ཆེ་འཆི་མེད་ཚེ་ཡི་དངོས་གྲུབ་བརྙེས་ཚར་དུས་ད་ཀྱི་ཐུན་མོང་མ་ཡིན་པ་འདྲ་ང་ཚོ་གི་ད་ལྟ་མིག་གི་འདི་གི་ལྟ་མི་ཐུབ་པ་གི་དེ་འདྲ་གང་འདྲ་ཟེར་ལ་འགྲོ་ཚར་ལེ་རེད། དེའི་ཕྱིར་ན་ད་ང་ཚོ་སྤྱི་ཚོགས་ཐུན་མོང་བ་གི་དེ་འདྲ་མྱིག་གི་རྩ་བ་ཉིད་ནས་རིག་མི་ཐུབ་རྒྱུ་ད་དེ་འདྲ་ཟེར་ལ་རྒྱག་སོང་ལེ་རེད་ཚོ། ད་དེ་འདྲ་དེ་འདྲ་ཤེས་དགོས་ལེ་རེད། དེ་མ་ཡིན་པ་ང་ཚོ་གི་མདོ་དེར་ཁ་ཚང་གང་དུ་ཚེ་ན་དཔེར་ན་ད་ང་ཚོ་གི་རྡུལ་ཕྲན་ཕྲ་བ། ཚན་རིག་གི་ད་ལྟ་འདི་གི་དེ་འདྲ་ཕྲ་མཐོང་།